བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ད་རིང་སླར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་རྣམ་པས་ཀྱིས་ཨ་ནི་ཕ་མས་སོ་སོའི་ཕྲུ་གུ་ལ་ནང་ནས་ཨ་ནི་དབྱིན་ཇི་སློབ་ཁྲིད་ཆེད་དུ་ཨ་ནི་གཞོགས་འདེགས་ག་འདྲས་གནང་དགོས་ཡོད་མེད་ཀྱི་ད་རེས་ཚན་པ་གཉིས་པ་དེ་ཞུ་ཡས་ཡིན། ད་འདི་དང་པོ་དེ་ལ་ད་འདི་ངས་ཁ་སང་སྔོན་མ་ཚན་པ་དང་པོ་དེ་ལ་ཞུས་ཟིན་པ་རེད། ད་ང་ཚོ་ཕ་མ་བྱས། ཕ་མ་སློབ་ཕྲུག་དགེ་རྒན་རེད་བ། གསུམ་གྱི་འགན་དེ་གཙོ་བོ་དེ་ང་ཚོས་མ་བརྗེད་པ་བྱས། ང་ཚོ་དམིགས་ཡུལ་གཅིག་པ་རེད། སྤུ་གུ་དེ་རང་དབང་གི་ཀློག་མཁན་ཅིག་ཀློག་པ་པོ་ཅིག་རང་དབང་གི་ཀློག་པ་པོ་བཟོ་ཡས་ཀྱི་ང་རང་ཚོ་དམིགས་ཡུལ་དེ་ཟིན་དགོས་རེད་བསམ་གྱི་འདུག་དེ་ཡས་ངས་ཀྱི་གལ་ཆེན་པོ་ཡོད་པ་སོང་ཙང་ངས་བསྐྱར་དུ་དེ་ཚན་པ་གཉིས་པ་ནང་ལ་ཞུ་གི་ཡོད། ད་འདི་ཡང་གལ་ཆེན་པོ་གཉིས་པ་གཅིག་དེ་ད་ཐུགས་ལ་བཞག་གནང་དགོས་ཡས་དེ་ང་ཚོ་སྐད་ཡིག་ག་རེ་སྦྱངས་པ་ཡིན་ནའི་རྩལ་བཞི་ཡོད་པ་དེ་རེད་བ། རྩལ་བཞི་ནང་ལོགས་ནས་ད་དེ་ལི་སི་ནིང་དང་རི་ཌིང་འདི་དེ་རི་སེབ་ཊིབ་སི་ཀིལ་ལབ་ནི་རེད་བ། ཚུར་གཞན་པ་ཅིག་ནས་ཚུར་རག་ཡས་ཡོད་པའི་གི་རྩལ་ཅིག་རེད། ད་འདི་རྩལ་འདི་འདི་འདྲ་བོ་ཅིག་རེད། ག་ཞུ་དགོས་རེད། དཔེ་བཞག་ན་ང་རང་ཚོ་གི་ད་དབྱིན་ཇིའི་ནང་ལ་ཡོད་ན་ད་ང་ཚོ་གི་ཚིག་འདི་གའི་ཚང་མ་ལ་དངུལ་འདྲ་བོ་ཅིག་རེད། ཕར་ཚུར་སྐད་ཆ་བཤད་ཕར་ཚུར་གོ་བརྡ་འཕྲོད་ཀྱི་དངུལ་ནང་བཞིན་ཅིག་རེད། རེད་བ། Currency of communication ལབ་ཀྱི་འདུག་བ། ཚིག་འདི་གའི་ལ། བྱས་ཙང་ཚིག་ག་ཚོད་ང་ཚོ་མང་པོ་རག་པ་ཡིན་ནའི་དེ་ཚིག་གིས་ང་ཚོ་གི་ཕར་ལ་རྩོམ་བྲིས་དགོས་ཡོད་ནའི་རེད། ཕར་ལ་མི་ལ་སྐད་ཆ་བཤད་དགོས་ཡོད་ནའི་འདི་ཚིག་ཕྱུག་ག་བྱས་མང་ང་ཡོད་དུས་ནི་ཡག་ག་བཤད་ཐུབ་ཀྱི་རེད་ཞུ་ཡས་ཡིན། དཔེ་ཆ་བཞག་ན། ང་རང་ཚོ་གིས་ཡང་ད་དེབ་ཀློག་ནའི་རེད། རེད་བ། ཨ་མཆོག་ཉན་པ་ཡིན་ནའི་རེད། ག་ཚོད་མང་ག་ཉན་པ་ཐོས་ནའི་ང་ཚོ་གི་ཚིག་དེ་གས་ཕྱུག་རུ་འགྲོ་གི་རེད་བ། བྱས་ཙང་ང་ཚོ་ལ་ཚུར་རག་དགོས་ཡས་དེ་གི་རྩལ་གཉིས་དེ་ཨ་ནི་ག་ཞུ་རེད། ཉན་ཡས་དང་ཀློག་ཡས་དེ་རེད་ཞུ་ཡས་ཡིན། ད་ཉན་ཡས་དང་ཀློག་ཡས་དེ་ག་ཚོད་མང་ང་བྱས་པ་ཡིན་ནའི་ང་རང་ཚོ་གི་ཡང་ད་productive skills ཞུ་གི་རེད་བ། འདི་དེ་བྲིས་ཡས་དང་མར་སྐད་ཆ་བཤད་ཡས་དེ་ཨ་ནི་ཡག་ག་ཡོང་གི་རེད། བྱས་ཙང་འདི་ང་ཚོ་གི་ཕ་མ་དང་དགེ་རྒན་དང་སུ་འདྲ་བྱས་ནས་ང་རང་ཚོ་གི་འདི་དབྱེ་བ་དཔྱད་དགོས་ཡས་དེ་དཔེ་གལ་ཆེན་པོ་ཡོད་པ་སོང་ཙང་ང་རང་ཚོ་གི་སྤུ་གུ་དེ་ག་ལ་ཨ་ལས་བྲིས་ཡས་དང་དབྱིན་ཇི་སྐད་རྒྱབ་ཡས་དེ་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ཨ་བ་ཚོ་ལ་ཉན་ཡས་རེད་བ། ཉན་ཡས་ཀྱི་རྩལ་དེ་དང་ཀློག་ཡས་ཀྱི་རྩལ་དེ་ལ་ང་རང་ཚོ་ཤུགས་མང་ང་ཅིག་སྐྱོན་དགོས་ཀྱི་ཡོད་རེད་ཞུ་ཡས་ཡིན། ད་འདི་ང་རང་ཚོ་གི་འདི་གཉིས་ཀྱི་སྤྱིར་བཏང་གི་ད་ང་རང་ཚོ་གི་རྩལ་བཞི་དེ་ལོགས་སུ་འདི་རྐང་པ་རེད་འདི་ལག་པ་རེད་ལབ་ནས་དབྱེ་བ་ཕྱེ་ཁྱོན་ནས་ཡོད་མ་རེད། རྩལ་བཞི་དེ་ག་དུས་ནས་མཉམ་དུ་མཉམ་དུ་མཉམ་དུ་སྦྱར་བསྡད་པ་འདྲ་བོ་ཞིག་རེད། དཔེ་བཞག་ན་ང་རང་ཚོ་སྐད་ཆ་བཤད་དུས་ནས་ཉན་ཡས་ཀྱི་མཉམ་པོ་ཉན་གྱི་ཡོད་རེད། ལྟད་མོ་ལྟ་དུས་ཡིན་ནའི་ཉན་གྱི་ཡོད་རེད། ཨ་ནི་གཅིག་ང་ཚོས་ཀྱི་ཕོམ་ཤོག་ཅིག་རྒྱང་དགོས་ཡོད་ནའི་ཀློག་གི་ཀློག་གི་ལ་མར་རྒྱང་དགོས་ཀྱི་ཡོད་རེད། བྲིས་དགོས་ཡོད་རེད། བྱས་ཙང་རྩལ་འདི་གའི་ཚང་མ་ལ་ཟུར་དུ་ཁོ་རང་དབྱེ་བ་ཕྱེ་གི་ཡོད་མ་རེད། ཚང་མ་ག་དུས་ནས་མཉམ་པོ་འདྲེས་བསྡད་ཡོད་རེད། ད་ག་ཞུ་རེད། ད་ང་རང་ཚོ་གི་ཀློག་རྩལ་དེ་ཡར་རྒྱས་བཏང་ཡ་དེ་དཔེ་གནད་འགག་རེད། དེའི་ཆེད་དུ་ད་ང་རང་ཚོ་གི་ད་དེ་བྱེད་སྒོ་མང་པོ་ཅིག་ཡོད་རེད། བྱེད་སྒོ་དེ་གས་ཀྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱེད་སྒོ་དང་པོ་དེ་ག་རེ་ཞུས་པ་ཡིན་ན་ད་ང་ཚོ་གི་SSR ཞུ་གི་རེད། རེད་བ། Sustained Silent Reading། རྒྱུན་བསྲིངས་ནས་ཨ་ནི་དུས་ཡུན་སྐར་མ་10ཡིན་ནའི་རེད། སྐར་མ་15ཉིན་ལྟར་སྤུ་གུ་དེ་གས་ཀློག་བཅུག་དགོས་དེ་དཔེ་གནད་འགག་རེད། རེད་བ། འདི་དེ་ཟླ་བ་གཅིག་ཟླ་བ་གཉིས་རྒྱུན་བསྲིངས་ནས་མ་ཆད་པ་ཅིག་གནང་ཐུབ་པ་ཡིན་ན་སྤུ་གུ་ཀློག་རྩལ་ཡར་རྒྱས་འགྲོ་ཡས་ལ་སྤུ་གུ་ལ་ཀློག་ཡས་ཀྱི་གོམས་གཤིས་སླེབས་ཡས་དེ་འདྲ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འདི་དེ་གནང་ཐུབ་པ་ཡིན་ན་ད་SSR གསུང་ཡས་འདི་སྤུ་གུ་ལ་གནང་ཐུབ་པ་ཡིན་ན་ཏན་ཏན་ཀློག་ཡས་ལ་ཁོང་ཚོས་ཀྱི་གོམས་གཤིས་ཅིག་ཆགས་ཡས་ལ་ཐབས་ལམ་ཡག་པོ་ཅིག་རེད་བསམ་གྱི་འདུག་ལགས་འོང་། གཉིས་པ་དེ་ལ། ད་SSR འདི་Sustained Silent Reading ཡོད་པ་ནང་བཞིན་Sustained Spontaneous Writing ལབ་དུས་ནས་རེད་བ། རྒྱུན་བསྲིངས་ནས་སྤུ་གུ་དེ་གས་ལ་བྲིས་བཅུག་ཡས་ཞིག་འདུག་བ། དཔེ་གནད་འགག་རེད། བྲིས་ཀློག་དེ་དེ་མཉམ་པོ་འགྲོ་དགོས་ཀྱི་ཡོད་རེད་བ། འདི་དེ་ཨ་བ་ཚོ་ལ་ཁྱེད་རང་ཚོ་ག་རེའི་སྐོར་ལ་བྲིས་ཀྱི་ཡིན་ནའི་བྲིས་ཨ། དུས་ཚོད་ཞིག་གནང་པ་ཡིན་ན་ཡང་ཀློག་པ་ནང་བཞིན་ཉི་མ་རྟག་པར་རེ་བཞིན་ཨ་བ་ཚོ་ལ་མར་བྲིས་ཡས་ཀྱི་གོ་སྐབས་དེ་གནང་ཐུབ་པ་ཡིན་ན། ཏན་ཏན་བྲིས་ཡས་ཀྱི་ཡག་པོ་འགྲོ་གི་རེད། མཚམས་རེ་རྣམ་པ་ཚོ་གིས་ཡང་དེ་འདྲ་གནང་ནའི་འགྲིག་གི་རེད། ཁྱེད་རང་ད་ལྟ་སྒྲུང་འདི་ཀློག་ཨ། སྒྲུང་འདི་ཀློག་ཚར་བ་ཡིན་ན་ཡག་པོ་བྱས་ནས་ཀློག་ཨ། ཁྱེད་རང་མགོ་ཚོས་པ་བྱེད་ཨ། ཨ་ནི་སྒྲུང་འདི་ཀློག་ཚར་བ་ཡིན་ན་ཁྱེད་རང་སྒྲུང་འདི་མར་བྲིས་དགོས་ཀྱི་ཡོད་རེད། ད་སོ་སོའི་ངོས་ནས་བྲིས་ཡས་ཀྱི་གོ་སྐབས་ཅིག་སྤྲད། ཀློག་ཡས་ཀྱི་གོ་སྐབས་ཅིག་སྤྲད་རེད་པ། ཁོ་རང་རང་དབང་ཡོད་པ་བྱས་ནས་ང་རང་སྤུ་གུ་དེ་གས་ལ་ཡིན་གཅིག་མིན་གཅིག་བྱེད་ཤོག་ཨ་ལབ་དུས་ཁོང་ཚོ་འདོད་པ་ཞེ་དྲག་བྱེད་ཀྱི་མ་རེད། བྱས་ཙང་ཁོ་རང་ཚོ་ལ་རང་དབང་ཡོད་པ་བྱས་ནས་ཁྱེད་རང་དེབ་ཀློག་ཡས་ཡིན་ནའི། ཁྱེད་རང་དེབ་བདམས་དང་དེབ་ག་གི་ཀློག་གི་ཡིན་པས། ཁོ་ ཁོ་རང་རང་དབང་ཡོད་པ་བྱས་ན་ཁོ་རང་བྱེད་ཡས་ཀྱི་སྤྲོ་བ་བྱེད་སླེབས་ཀྱི་རེད། འདོད་པ་བྱེད་སླེབས་ཀྱི་རེད། འདི་ནང་བཞིན་བྲིས་ཡས་འདི་གས་ཁྱེད་རང་ག་རེ་བྲིས་ཀྱི་ཡིན་པས། ཁྱེད་རང་འདོད་པ་བྱེད། ག་རེ་བྲིས་ཀྱི་ཡིན་ན་བྲིས། གང་བྱེད་བྲིས་ཤོག་ཨ། སྐར་མ་10 15འདི་འདྲ་རྒྱུན་བསྲིངས་ནས་གནང་དགོས་ཡས་འདི་དཔེ་གནད་འགག་རེད་བསམ་གྱི་འདུག་ལགས། གཉིས་པ་དེ། འདིའི་རྗེས་ལ་རྣམ་པ་ཚོ་གིས་ངས་བརྙན་ཐུང་ཆུང་ཆུང་ཅིག་མར་བསྟན་གྱི་ཡིན། འདི་བརྙན་ཐུང་འདི་རྣམ་པ་ཚོ་གཟིགས་རོགས་གནང་། བརྙན་ཐུང་འདི་སྐོར་ལ་ངས་ཁྱུག་ཙམ་མ་བསྟན་གོང་ནས་གཅིག་ཞུས་པ་ཡིན་ན། བརྙན་ཐུང་འདི་ལ་འདི་རེད། ང་ཚོ་གི་Readers Theatre Program ལབ་ཡོད་རེད། Readers Theatre འདི་དེ་གཏམ་བརྗོད་ཀྱི་གཞུང་དེ་འདྲའི་ང་རང་ཚོ་གི་སྤུ་གུའི་སྒྲུང་དེ་གའི་གཏམ་བརྗོད་ཀྱི་གཞུང་ནང་ལ་མར་བྲིས་རེད་བ། མར་བྲིས་ནི། ཨ་ནི་ག་ཞུ་རེད། འདིའི་ནང་ལོགས་ལ་སྤུ་གུ་དེ་གས་ལ་ནམ་རྒྱུན་ཡིན་ན་ང་ཚོ་གཏམ་བརྗོད་འཁྲབ་དུས་བློ་འཛིན་བྱེད་དགོས་ཀྱི་ཡོད་ར། དེ་མིན་པ་བྱས་སྤུ་གུ་ཀློག་རྩལ་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་ང་རང་ཚོ་གི་ཨ་བ་ཚོ་ལ་མར་འདི་གས་ཁྱེད་རང་ཚོ་གི་ཁྱེད་རང་འཁྲབ་སྟོན་པ་འདི་ག་ཅིག་ཁྱེད་རང་ཀློག་ཨ། ཁྱེད་རང་འདི་ག་ཅིག་ཀློག་ཨ། མི་རེ་རེ་ལ་ཁོ་རང་ཚོ་ཁྱེད་རང་ཁོ་རང་བགོ་བཤའ་བརྒྱབ་ནས་སྤྲད་ནས་ཀློག་ཡས་ཀློག་རྩལ་ཡར་རྒྱས་འགྲོ་ཡས་ལ། ད་Readers Theatre Program ཟེར་དེ་ང་ཚོ་བོད་ཁྱིམ་གྱི་རྡ་ས་བོད་ཁྱིམ་གྱི་སློབ་གྲྭ་ཁྱབ་ཁོངས་དེ་གའི་འགོ་བཙུགས་ནི་2009ནས་འགོ་བཙུགས་རེད། ད་འདི་དེ་རྒན་ལགས་ཚང་མས་ཀྱིས་གསུང་གི་འདུག་ཨིན་ཇི་ཡར་རྒྱས་བཏང་ཡས་ལ་ཐབས་ལམ་དཔེ་ཡག་པོ་ཅིག་འདུག་གསུང་གི་འདུག་རྒན་ལགས་རྣམ་པ་ཚོ་གིས། འདི་གིས་ག་རེ་བྱས་ནས་ཡག་པོ་ཡོད་རེད་ཞུས་པ་ཡིན་ན། ང་ཉམས་མྱོང་གིས་ཞུས་པ་ཡིན་ན། དང་པོ་དེ་ལ་འདིའི་སྤུ་གུ་དེ་གས་ལ་ཀློག་ཡས་བློ་བཟང་རུ་འགྲོ་གི་འདུག་ཞེ་པོ་ཅིག་ག་རེ་ཟེར་ན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཀློག་དགོས་ཀྱི་ཡོད་རེད་བ། བློ་བཟང་རུ་འགྲོ་གི་འདུག་གཉིས་པ་དེ་ལ་སྤུ་གུ་དེ་གས་ལ་བློ་བཟང་རུ་འགྲོ་དུས་ནི་ཁོ་རང་ཚོ་ལ་རེད་བ། གདེང་སྤོབས་ཅིག་སླེབས་ཀྱི་འདུག་གདེང་ཚོད་སླེབས་ཀྱི་འདུག་སྤོབས་པ་ཡང་སླེབས་ཀྱི་འདུག་ངས་ཀློག་ཤེས་ཀྱི་ཡོད་བསམ་ནས། འདི་དེ་འཁྲབ་སྟོན་བྱེད་དུས་སྤྱིར་བཏང་སྤུ་གུ་དེ་གས་འདི་འདྲ་ཞིག་རེད་འདུག་བ། མི་གཞན་པའི་གི་ག་ཞུ་རེད། མི་གཞན་པ་ཅིག་ཡིན་པའི་ནང་བཞིན་ང་ཨ་མ་འཁྲབ་ཀྱི་ཡིན། པ་ཕ་འཁྲབ་ཀྱི་ཡིན། ང་སེང་གེ་འཁྲབ་ཀྱི་ཡིན་ལབ་ནས་འཁྲབ་སྟོན་གཞན་པ་ཞིག་ནང་ལོགས་འཛུལ་ཡས་དགའ་བོ་འདུག་བ། བྱས་ཙང་འདིའི་གོ་སྐབས་དེ་འདིའི་ནང་ལ་རག་གི་ཡོད་རེད་ལགས། འདིའི་ནང་ལ་ཁོང་ཚོ་ཚིག་ཕྱུག་པོ་ཆགས་ཀྱི་འདུག་ཨ་ནི་གོ་རྟོགས་དེ་གས་དཔེ་ཡག་པོ་ཆགས་ཀྱི་འདུག་ཁོང་ཚོས་གོ་རྟོགས་ག་རེ་ཀློག་པ་དེ་ཁོང་ཚོས་གོ་ཚོར་ཡས། སྤྱིར་བཏང་ང་རང་ཚོ་ཕ་མ་ཡིན་ནའི་དགེ་རྒན་རེད། ང་ཚོ་རྒན་པ་ཚང་མ་གིས་གནད་འགག་གཅིག་ག་རེ་མཁྱེན་དགོས་འདུག་ཟེར་ན། སྤུ་གུ་ག་རེ་ཀློག་པ་དེ་མགོ་མ་ཚོས་པ་ཡིན་ན་ཁོ་ཀློག་ཤེས་པ་ཞིག་ལབ་ཀྱི་མ་རེད། ཡི་གེ་ངོ་ཤེས་པ་གཅིག་པོ་རེད། བྱས་ཙང་ག་རེ་ཀློག་པ་དེ་ཁོང་ཚོ་མགོ་ཚོས་དགོས་ཡས་དེ་དཔེ་གནད་འགག་རེད། བྱས་ཙང་དེབ་སྤྲད་དུས་ནས་ཁོ་རང་ཚོ་མགོ་ཚོས་ཡོད་པ་ཅིག་ཁོ་རང་ཚོ་མགོ་ཚོས་ཀྱི་མེད་པ་ཡིན་ན་དེབ་གཞན་པ་ཞིག་གནང་། དེ་འདྲས་ཅིག་གནང་བཞག་ན་ཨ་ནི་མཉེས་པོ་ཡོད་རེད། ད་འདིའི་རླུང་འཕྲིན་ཆུང་ཆུང་དེ་རྣམ་པ་ཚོ་གིས་གཟིགས་ཨ། དེའི་ནང་ལོགས་ལ་ལོག་ཌའུན་གྱི་དུས་ཚོད་སྐབས་ལ་རེད། རེད་བ། ཨ་མ་ལགས་ཅིག་དང་བུ་མོ་ཁོ་རང་གཉིས་མཉམ་དུ་Readers Theatre དེ་ཁོ་རང་ཚོ་གི་སི་ཀི་རིབ་དེ་མཉམ་པོ་ཀློག་གི་རེད། ཨ་མ་ལགས་ཀྱིས་འཁྲབ་སྟོན་པ་གཅིག་བྱས། ཨ་ནི་བུ་མོ་དེ་གིས་བྱས། འདི་འདྲ་བྱས། འདི་མར་གཟིགས་ན་ད་ལྟ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Readers Theatre script, Jack and the Beanstalk. Character four, narrator, mother, Jack, giant woman, giant. Jack and his mother were very poor. All they had was one cow. Go and sell our cow and bring the money back to me. Jack took the cow away to sell. On the way, he met a man who wanted to buy the cow. I have no money, but I will give you five magic beans for your cow, Jack. All right. Jack took the beans back to his mother. She was very angry. These beans are no good to us. The next day, when Jack woke up, he saw a giant. ད་དེའི་རྗེས་ལ་ད་ཡང་བརྙན་ཐུང་གཅིག་སྤྱན་འབུལ་ཞུ་གི་ཡིན། ད་དེ་ནང་མི་གཅིག་གིས་འདི་འདྲས་རེད་ཤག་ནང་མི་གཅིག་གིས་ད་ང་ཚོའི་གི་Readers Theatre Program ཅིག་ཡོད་རེད་བ། ད་ག་རང་གིས་ཁོ་རང་ཚོ་གི་འཁྲབ་གཞུང་དེ་ད་ཀློག་ཀློག་ཀློག་ནས་སོ་སོ་བློ་ལ་སླེབས་འགྲོ་གི་འདུག་བ། རྐང་བཙུགས་ནས་བློ་ལ་འཇུག་རྒྱུ་མ་རེད། ཁོ་རང་ཡང་བསྐྱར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 ་ཀློག་ནས། ཨ་ནི་རྗེས་ལ་ནང་མི་ཨ་མ་ལགས་ཀྱིས་ཨ་མ་ལགས་བྱས་སྤུན་ཀྱག་ཆུང་བ་བྱས་ཁོང་ཚོ་མཉམ་པོ་དེའི་ནང་ལ་འཁྲབ་སྟོན་བྱས། ད་ཁོ་རང་ཚོ་གི་འཁྲབ་གཞུང་ཁོ་རང་མེད་པ་བྱས་བློ་ལ་སླེབས་པ་སོང་ཙང་ཡང་དེ་འདྲའི་གནང་ཡས་ཡོད་རེད། གང་ཟག་སློབ་གྲྭའི་ནང་ལ་ག་རེ་གནང་གི་ཡོད་པ་དེ་ནང་ལ་ཕ་མས་རྒྱབ་སྐྱོར་གནང་པ་ཡིན་ན་ཕ་མས་ཀྱིས་དངོས་གནས་སྐད་ཡིག་ཡར་རྒྱས་བཏང་ཡ་ལ་དཔེ་གནང་ཐུབ་ཀྱི་རེད། གལ་སྲིད་གནང་པ་ཡིན་ན་འགན་གནང་པ་ཡིན་ན་གནང་ཐུབ་ཀྱི་རེད་ཞུ་ཡས་ཡིན། Jack came out of the cupboard and took the money. He climbed down the beanstalk and go to his house. Wow, lots of money. འདིའི་རྗེས་ལ་ངེད་ཀྱིས་ཡང་ད་བརྙན་ཐུང་ཅིག་སྤྱན་འབུལ་ཞུ་གི་ཡིན། འདི་བརྙན་ཐུང་འདི་ག་འདྲ་རེད་ཞུས་པ་ཡིན་ན། བརྙན་ཐུང་འདི་ནང་ལོགས་ལ་ད་འདི་རེད་ཤག་ང་རང་ཚོ་གི་ཨ་བ་ཚོ་གིས་དབྱིན་ཇི་སྦྱང་གི་ཡོད་པ་སོང་ཙང་། དབྱིན་ཇིའི་འཛིན་གྲྭའི་ནང་ལ་དབྱིན་ཇི་སྦྱང་གི་ཡོད་རེད། སློབ་གྲྭའི་ནང་ལ་དབྱིན་ཇི་སྦྱང་གི་ཡོད་རེད། འདི་གཅིག་པོ་གི་འཚོ་རྟེན་གཅིག་གཉིས་ཡོད་རེད། འདི་གི་གཅིག་པོ་གི་འདང་ཡས་ཡོད་མ་རེད། བྱས་ཙང་ང་རང་ཚོ་གི་ཁྱིམ་ཚང་ལ་ཡིན་ནའི་རེད། ཨ་བ་ཚོ་གི་ནང་ལ་ཡིན་ནའི་རེད། ཕ་མས་ཀྱི་དབྱིན་ཇི་སྦྱང་བའི་གི་སློབ་ཚན་འདི་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་ཅིག་བསྐྲུན་དགོས་ཀྱི་ཡོད་རེད་བསམ་གྱི་འདུག་འདི་གནད་འགག་རེད། བྱས་ཙང་སྤུ་གུ་དེ་ལ་ཁོ་རང་གིས་སྐད་ཆ་ག་རེ་བཤད་ཡོད་ནའི་ཁྱེད་རང་དབྱིན་ཇི་ཐོག་ནས་བཤད་ཤོག་ཨ་ད་རེས་རེད་བ། ཨ་ནི་ཁྱེད་རང་ག་རེ་བཟོས་པས། ཁོ་རང་ད་རེས་ཇ་ཅིག་བཟོས་བྱུང་ན་ཁྱེད་རང་ཇ་ཅིག་བཟོས། ཇ་བཟོས་ནས་ཇ་དེ་ག་འདྲ་བཟོས་པས། ཁྱེད་རང་དབྱིན་ཇི་ཐོག་ནས་ང་ཚོ་ལ་ལབ་ཤོག་ཨ། ད་དེའི་བརྙན་ཐུང་དེ་ནང་ལོགས་ལ་སྤུ་གུ་ཆུང་ཆུང་ཅིག་གིས་ག་ཞུ་རེད། མེ་ཏོག་བཏབ་ཀྱི་འདུག་བ། ཁོ་རང་གིས་ག་འདྲས་བཏབ་པས། ག་རེ་བེད་སྤྱོད་བཏང་པས། དེ་གའི་ཚང་མ་ཁོ་རང་གིས་དབྱིན་ཇི་ཐོག་ནས་མར་བཤད་ཀྱི་ཕ་མ་ཅིག་གིས་དེ་འདྲས་ཅིག་བརྙན་ཐུང་ཅིག་བསྐུར་གནང་སོང་། ངས་ཡག་པོ་ཅིག་མཐོང་སོང་། རྣམ་པ་ཚོ་ལ་ཡང་ངས་དེ་ཐུགས་ཕན་གསོས་མ་ཡོང་བསམ་སོང་བ། འདི་བརྙན་ཐུང་འདི་གཟིགས་རོགས་གནང་། Hello everyone, my name is Tashi Wangdu of 5th grade, DCV Day School, Samye Ling, Delhi. Today I am going to show my beautiful small garden, which my mom and me planted that during lockdown. I did really work hard to grow this flower beautiful, so that I put water every morning and every evening. Now I will show you how to plant the flower. First you dig the soil and then put the plant in it. And then put the water in it. Then it gradually comes with beautiful flower. ད་དེའི་རྗེས་དེ་ལ་དུས་དེབ་དེ་འདྲ་ཡོད་རེད་བ། ཚགས་པར་ཡིན་ནའི་རེད། དུས་དེབ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེང་སང་པར་རིས་ཞེ་པོ་ཅིག་འདུག་བ། པར་རིས། པར་རིས་འདི་གས་ཀྱིས་སློབ་སྦྱོང་སྦྱང་ཡས་ལ་པར་རིས་འདི་གས་དཔེ་ཕན་ཐོགས་ཀྱི་རེད་ཞུ་གི་ཡོད། དཔེ་བཞག་ན་ད་དེའི་པར་རིས་འདྲ་བོ་ཅིག་ད་ངས་དེ་སྟོན་བཞག་པའི་པར་རིས་དེ་ནས་ཨ་བ་ཚོ་ལ་རེད་བ། པར་རིས་འདི་སྤྲད་ནས་ཁྱེད་རང་འདིའི་ནང་ལོགས་ནས་ཚིག་ག་ཚོད་སྟོན་ཐུབ་ཀྱི་འདུག་དབྱིན་ཇིའི་ཚིག་རེད་བ། དབྱིན་ཇིའི་ཚིག་ག་ཚོད་སྟོན་ཐུབ་ཀྱི་འདུག་ཁྱེད་རང་གིས་ཆ་ཚང་ལ་མར་བྲིས། ཨ་ནི་དབྱིན་ཇིའི་ཚིག་འདི་གས་མར་བྲིས་རེད། ད་ཚིག་རྐྱང་པ་གཅིག་པོ་བྲིས་པ་མིན་པ། དེའི་རྗེས་ལ་ཨ་ནི་ཁོང་ཚོ་ལ་ཚིག་གྲུབ་དེ་འདྲས་བཟོ་ཐུབ་ཀྱི་འདུག་པས། དེ་ལོགས་ནས་དྲི་བ་བཏོན་ཐུབ་ཀྱི་འདུག་པས། དེའི་ནང་ལོགས་དེ་པར་རིས་དེ་བེད་སྤྱོད་བཏང་ནས་ཁྱེད་རང་གིས་སྒྲུང་ཅིག་རྩོམ་ཐུབ་ཀྱི་འདུག་པས། ཅིག་མང་པོ་ཅིག་གནང་ཡ་ཡོད་རེད། བྱས་ཙང་པར་རིས་ཆུང་ཆུང་ཅིག་གིས་རེད་བ། ཁོང་ཚོ་དབྱིན་ཇི་སྦྱོང་བརྡར་བྱེད་ཡ་ལ་ནང་ནས་ཞེ་པོ་ཅིག་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་དེའི་རྗེས་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་KWL chart ལབ་ཡ་ཅིག་ཡོད་རེད། འདི་KWL འདི་ག་རེ་ཞུ་ན་སྤུ་གུ་དེ་གས་ལ་ཉམས་ཞིབ་བྱེད་སྟངས་བསླབ་ཡས་དེ། སྤུ་གུ་ཆུང་ཆུང་གོ་དུས་ནས་ང་ཚོས་ཀྱི་ཉམས་ཞིབ་བྱེད་སྟངས་བསླབ་ཐུབ་ཀྱི་རེད། ད་འཛིན་གྲྭ་བཞི་པའི་ལྔ་པ་བཞི་པ་ཡིན་ན་ད་ང་ཚོ་དབྱིན་ཇི་འགོ་བཙུགས་ཀྱི་ཡོད་པ་རེད་བ། ད་དེ་གནང་ཐུབ་ཀྱི་མ་རེད། ད་འཛིན་གྲྭ་ལྔ་པ་ནས་བྱས་ནས་རེད་བ། དེ་ནས་མར་ལྔ་པ་དྲུག་པ་བདུན་པ་བར་ཡན་འདབ་ཚང་མ་ལ་ཉམས་ཞིབ་གནང་ཡས་དེ་ཡིན་གཅིག་མིན་གཅིག་མི་རྒན་པ་ཆགས་ཆགས་བར་དུ་སྒུག་གི་མ་རེད། སྤུ་གུ་འཛིན་གྲྭ་ལྔ་པ་ནས་ཉམས་ཞིབ་གནང་ཐུབ་ཀྱི་རེད། ཉམས་ཞིབ་གནང་དགོས་ཡས་དེ་ག་འདྲས་གནང་ཐུབ་ཀྱི་རེད་ཟེར་ན། ད་ང་ཚོ་འཛིན་གྲྭ་ལྔ་པའི་ནང་ལ་ང་ཚོ་གི་ཉམས་ཞིབ་བྱེད་སྟངས་ཅིག་ཡོད་རེད། འདི་དེ་ཕ་མ་རྣམ་པ་ཚོ་གིས་མཁྱེན་པ་ཡིན་ན་རྣམ་པ་ཚོ་གིས་ཞེ་པོ་ཅིག་གནང་ཡས་ཡོད་རེད། དེང་སང་དྲ་རྒྱ་རྣམ་པ་ཚོ་གི་ཕྱག་ལ་ད་ལག་ཐོགས་ཁ་པར་ནང་ཡོད་པ་རེད་བ། བྱས་ཙང་འདི་རྣམ་པ་ཚོ་གིས་བེད་སྤྱོད་བཏང་གནང་པ་ཡིན་ན་སློབ་སྦྱོང་ཞེ་པོ་ཅིག་སྦྱང་ཡས་ཡོད་རེད། བེད་སྤྱོད་ཡག་པོ་ཞིག་བཏང་གནང་པ་ཡིན་ན། དཔེ་ཆ་བཞག་ན་ད་ངས་KWL འདི་ཞུས་པ་ཡིན་ན། འདི་དེ་འདྲས་ཅིག་རེད། རེད་བ། ད་དང་པོ་དེ་ལ་དྲི་བ་དེ་ལ་what། ད་ང་ཚོས་ཀྱི་བརྗོད་གཞི་ཞིག་སྤྲད་ཀྱི་རེད་བ། ད་ད་ལྟ་དེ་ལ་བརྗོད་གཞི་དེ་ངས་བོད་ལ་སྤྲད་ཡོད་རེད། Tibet། བོད་སྐོར་ལ། What do you know? ཁྱེད་རང་བོད་སྐོར་ལ་ག་རེ་ཤེས་ཀྱི་ཡོད་པ། རེད་བ། བོད་སྐོར་ལ་ག་རེ་ཤེས་ཀྱི་ཡོད་པ་ཆ་ཚང་ཁྱེད་རང་མར་བྲིས་ཤོག་ད། ད་སྤུ་གུ་དེ་མར་བྲིས་ཀྱི་རེད། ག་ཚོད་ཤེས་པ་ཚང་མ་མར་བྲིས། བོད་སྐོར་ལ་ཤེས་ཀྱི་མེད་པ་ཡིན་ནའི་གལ་ཆེ་གི་མ་རེད། སྟོང་པ་བཞག་པ་ཡིན་ནའི་གལ་ཡོད་མ་རེད། རེད་བ། གང་ཅི་ཁྱེད་རང་ག་ཚོད་ཤེས་པ་དེ་བྲིས་ནོར་སོང་ན་གང་བྱེད་ཀྱི་མ་རེད་ཟེར་བ། ཨོ་ད་བྲིས་ཚར་རེད། རེད་བ། ད་རེའུ་མིག་ཅིག་བཟོས་ནས། ཨ་ནི་རེའུ་མིག་གཉིས་པ་ནང་ལ་ཨ་ནི་ཁྱེད་རང་གིས་What do you want to know about Tibet? བོད་སྐོར་ལ་ཁྱེད་རང་ག་རེ་ཤེས་འདོད་འདུག་ཁྱེད་རང་བྲིས་པ་དེ་གས་མར་བྲིས་དང་། ཁྱེད་རང་གིས་ག་རེ་ཤེས་འདོད་འདུག་བོད་སྐོར་ལ། ཨ་ནི་སྤུ་གུ་དེ་གིས་ཅིག་བྲིས་ཀྱི་རེད་བ། མར་བྲིས་པ་ད་འགྲིག་གི་རེད། ད་འགྲིག་གི་འདུག་ད་རྣམ་པ་ཚོ་གིས་ཡང་ད་ནང་ལ་འདྲ་བོ་བྱས་ན་དེབ་ཡོད་ན་དཔེ་ཡག་པོ་རེད། དེབ་མེད་པ་ཡིན་ན་ཨ་ནི་ལམ་སང་རྣམ་པ་ཚོ་གིས་ལག་ཐོགས་ཁ་པར་ལ་ཨ་ནི་དྲ་རྒྱ་བཏོན་གནང་ནས་བོད་སྐོར་ལ་བཏོན་གནང་ད། ཨ་ནི་བོད་སྐོར་ལ་བྲིས་ནས་བོད་ཟེར་མཁན་དེ་ག་འདྲས་རེད་དོ། རེད་བ། བོད་ཀྱི་ཡུལ་ལྗོངས། བོད་ཀྱི་རྒྱུག་ཆུ། བོད་ཀྱི་མི་རིགས། རེད་བ། ཟས། འདི་གས་ག་འདྲས་རེད་དོ། འདི་གས་ཆ་ཚང་ལ་ད་དཔེ་དེ་དྲ་རྒྱ་ནང་ལ་སོ་སོའི་ལག་པའི་སྒང་ལ་ཡོད་རེད་བ། སྤུ་གུ་དེ་ཀློག་བཅུག་ན། ཀློག་བཅུག་ནས་གང་འཚམས་ནས་ཀློག་ནས་ཁྱེད་རང་ཀོ་ནས་ཡག་པོ་བྱས་ནས་ཀློག་ཤོག་ཨ། དེ་ནས་དྲ་རྒྱ་ཕར་བཞག་ད་ཁྱེད་རང་བོད་སྐོར་ལ་ག་རེ་ཤེས་སོང་གསར་པ། ད་ཁྱེད་རང་མར་བྲིས་ལབ་པ་ཡིན་ན། བྱས་ཙང་། What do you know about Tibet? What do you want to know about Tibet? What have you learned about Tibet? ད་འདི་ཉམས་ཞིབ་རང་ཆགས་བསྡད་སོང་བ། བྱས་ཙང་སྤུ་གུ་དེ་གས་ལ་ག་རེ་ཡིན་ནའི་དཔེར་ན། བརྗོད་གཞི་གཞན་པ་ཞིག་གནང་བཞག་ནའི་འགྲིག་རེད། དཔེར་ན། ད་སི་ཧོར་སི་ལབ་ནས་ཆུ་རྟ་འདྲ་བོ་བྱས་ན་སྤུ་གུ་དེ་གས་དགའ་བོ་དཔེ་འདུག་བ། སེམས་ཅན་ལ། སེམས་ཅན་སྐོར་ལ་ཡིན་དུས་ནི། ཁྱེད་རང་གིས་ཆུ་རྟ་སྐོར་ལ་ག་རེ་ཤེས་ཀྱི་ཡོད་པ། ག་རེ་ཤེས་ཀྱི་ཡོད་པ་དེ་ཁྱེད་རང་གིས་ད་དེ་རེའུ་མིག་ཅིག་འདུག་བ། དེའི་ནང་ལ་ཁྱེད་རང་ཆུ་རྟ་སྐོར་ལ་ག་རེ་ཤེས་ཀྱི་ཡོད་མར་བྲིས་ཤོག་ཨ། དེ་ནས་ཆུ་རྟ་སྐོར་ལ་ཁྱེད་རང་ག་རེ་སྦྱང་འདོད་འདུག་དེ་གས་མར་བྲིས་ཤོག་ཨ། བྲིས་པ་དེ་གས། དེའི་རྗེས་ལ་ཨ་ནི་ང་ཚོ་གི་དཔེ་བྱས་ན་ངས་ད་དེ་དེབ་ཅིག་འཁྱེར་ཡོད། ཆུ་རྟ་གི་སྐོར་ལ། དུས་དེབ་ཅིག་འཁྱེར་ཡོད། ཨ་ནི་ཆུ་རྟ་དེ་སྐོར་ལ་ཁྱེད་རང་གིས་ད་དེ་དེབ་དེ་སྤྲད་ཡིན། ད་ཁྱེད་རང་གིས་ཆུ་རྟ་དེ་སྐོར་ལ་ཀློག་ཤོག་ཨ། དེའི་ནང་ལོགས་ལ་ཆུ་རྟ་སྐོར་ལ་དཔེ་སྙན་པོ་བྲིས་ཤག་ཁྱེད་རང་ཀློག་ཤོག་ཨ། ཨ་ནི་གང་འཚམས་ཟིན་ཀློག་ཚར་སོང་ན་དེབ་དེ་ཁ་བརྒྱབ། ད་ཁྱེད་རང་ཆུ་རྟ་སྐོར་ལ་ག་རེ་ཤེས་སོང་དེ་གས་ཚང་མ་མར་བྲིས། ད་ཉམས་ཞིབ་རང་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་འཛིན་གྲྭ་ལྔ་པ་ནས་ཉམས་ཞིབ་བྱེད་སྟངས་བསླབ་ཡས་ཡོད་རེད་ཞུ་ཡས་ཡིན། ད་དེའི་རྗེས་དེ་ལ་Family Reading and Writing Time། ད་ང་རང་ཚོ་ནང་ལ་ཞལ་ལག་དུས་གསུམ་མཆོད་ཀྱི་ཡོད་རེད་བ། ཞོགས་ཀས་ཉིན་གུང་དགོང་དག་ཞལ་ལག་དེ་དུས་ཚོད་ཏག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 ་མཆོད་ཀྱི་ཡོད་རེད། ག་རེ་བྱས་ནས་མཆོད་ཀྱི་ཡོད་རེད་ཞུས་པ་ཡིན་ན་ང་ཚོ་དུས་ཚོད་ཅིག་བཟོས་བཞག་ཡོད་དེ་ལ། ཞོགས་ཀས་ཞལ་ལག་མཆོད་ཡས། ཉིན་གུང་དགོང་དག་ཞལ་ལག་མཆོད་ཡས་ཀྱི་དུས་ཚོད་བཟོས་ཡོད་པ་སོང་ཙང་ཨ་ནི་ང་ཚོ་གི་ཞལ་ལག་དེ་ཏག་ཏག་མ་ཆད་པ་བྱས་མཆོད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་འབྲི་ཀློག་དེ་གལ་ཆེན་པོ་ཡིན་པ་སོང་ཙང་འབྲི་ཀློག་ལ་དུས་ཚོད་བཟོ་དགོས་ཀྱི་ཡོད་རེད། ཞལ་ལག་མཆོད་ཡས་དེ་གལ་ཆེན་པོ་ཡིན་པ། དགོང་དག་གཟིམ་ཡས་དེ་གལ་ཆེན་པོ་ཡོད་པ། དེ་གས་གལ་ཆེན་པོ་དེ་གས་ཚང་མ་ང་ཚོས་དུས་ཚོད་བཟོས་དུས་རེད་བ། ང་ཚོའི་གི་འབྲི་ཀློག་དེ་གས་ཧ་ཅང་གི་གལ་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་རེད། བྱས་ཙང་འབྲི་ཀློག་ལ་ང་རང་ཚོ་གི་དུས་ཚོད་བཟོ་དགོས་རེད་བསམ་གྱི་འདུག་ཕ་མའི་གི་ནང་ནང་ལ་པཱ་ལགས་དང་ཨ་མ་ལགས་དང་ཚང་མས་གི་རེད་བ། སྤུ་གུ་དེ་གས་ཀློག་དུས་ནས་པཱ་ལགས་ཨ་མ་ལགས་ཨ་ནི་གཟུགས་མཐོང་རླུང་འཕྲིན་གཟིགས་བཞུགས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་མཁས་པ་ཅིག་གིས་གསུངས་འདུག་བ། Don't worry that children never listen to you. Worry that they are always watching you. སྤུ་གུ་དེ་གས་ཀྱིས་ང་ཚོས་ག་ཚོད་བཤད་པ་ཡིན་ནའི་ཉན་གྱི་མ་རེད། རེད་བ། ཡིན་ནའི་འདི་སེམས་ཁྲལ་གནང་དགོས་ཡས་ཡོད་མ་རེད། སེམས་ཁྲལ་ག་རེ་གནང་དགོས་རེད་ཟེར་ན་སྤུ་གུ་དེ་གས་ཀྱིས་ཉི་མ་རྟག་པར་སྤུ་གུ་དེ་གས་ཀྱི་ཕ་མ་དང་རྒན་པ་དེ་གས་ག་རེ་བྱེད་ཀྱི་འདུག་ཁོང་ཚོས་སྲུང་བསྡད་ཀྱི་ཡོད་རེད། དེ་ལ་སེམས་ཁྲལ་གནང་དགོས་ཀྱི་ཡོད་རེད། དེ་ཚོས་ཀྱི་རྣམ་པ་ཚོ་གིས་སྤུ་གུ་ལ་ང་རང་ཚོ་གིས་བཟང་སྤྱོད་ག་རེ་བྱེད་དགོས་ནས་དེབ་ཀློག་ཡས་ཡིན་ན་རེད། ཡི་གེ་བྲིས་ཡས་རེད། སྤྱོད་པ་ཡག་པོ་གནང་ཡས་བཟང་སྤྱོད་གནང་དགོས་ཡས་ཚང་མ་ང་རང་ཚོ་རྒན་པས་ཀྱིས་གནང་པ་ཡིན་ན་ཏན་ཏན་སྤུ་གུ་དེ་གས་ཀྱིས་ང་རང་ཚོ་ལ་ལད་མོ་བྱས་ནས་ང་ཚོ་ནང་བཞིན་བྱེད་ཀྱི་རེད་ཞུ་ཡས་ཡིན། བྱས་ཙང་ང་ཚོས་ཀྱི་འབྲི་ཀློག་དེ་ལ་དུས་ཚོད་བཟོས་ནས་པཱ་ལགས་ཨ་མ་ལགས་ཀྱིས་མཉམ་པོ་ཀློག་གནང་པ་ཡིན་ན་ཏན་ཏན་སྤུ་གུ་དེ་གས་ཀྱིས་ད་ང་ཚོ་ཀློག་ཡས་ཀྱི་དུས་ཚོད་ཡིན་ད། བྲིས་ཡས་ཀྱི་དུས་ཚོད་ཡིན་ད། དུས་ཚོད་ཅིག་དམིགས་བསལ་གྱི་བཟོས་གནང་པ་ཡིན་ན་ཏན་ཏན་ཨ་བ་ཚོ་གིས་ཀློག་གི་རེད་བསམ་གྱི་འདུག་ད་འདིའི་རྗེས་ལ་ངས་ག་རེ་ཞུ་ཡས་ཡིན་ན། ད་དུས་དེབ་དེ་འདྲའི་དཔེ་མང་པོ་ཡོད་རེད། སྤུ་གུ་ཆུང་ཆུང་གི་དུས་དེབ་དེ་འདྲ་ཞེ་པོ་ཅིག་ཡོད་རེད། ད་རྒྱ་གར་ནང་ལོགས་ལ། ད་དུས་དེབ་དེ་འདྲའི་རྣམ་པ་ཚོ་གི་རེད་བ། ཚགས་པར་ཡིན་ནའི་རེད། དུས་དེབ་ཡིན་ནའི་རེད། དེ་གས་ཕ་མ་ཚོ་གི་རེད་བ། མངགས་གནང་ནས་དེ་གས་རེད་བ། སྤུ་གུའི་མིང་ལ་སློབ་གྲྭ་ལ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། འབྱོར་ཡས་ཡོད་པ་བྱས་ན། དེ་གས་ཀློག་ཡས་བྱས་ལྟད་མོ་ལྟ་ཡས་བྱས་སྤུ་གུ་དེ་གས་ལ་དཔེ་ཡག་པོ་ཡོད་རེད། ཆུང་དུས་ནས་རྣམ་པ་ཚོ་གི་འཛིན་གྲྭ་བཞི་པ་ནས་བྱས་ནས་རྣམ་པ་ཚོ་གི་དེ་ལ་འགྲོ་སོང་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཟླ་བ་ཟླ་བ་ལ་མཚམས་རེ་གཅིག་གཅིག་འབྱོར་གྱི་རེད། མཚམས་རེ་གཉིས་གཉིས་འབྱོར་གྱི་རེད། བྱས་ཙང་སྤུ་གུ་དེ་གས་ལ་འདི་འདྲའི་རག་པ་ཡིན་ན་ཁོ་རང་ཚོ་དང་འབྲེལ་བ་ཡོད་པའི་གི་དུས་དེབ་རེད་བ། བྱས་ཙང་ཁོ་ཚོ་ཀློག་ཡས་ལ་དགའ་པོ་ཡོང་གི་རེད། བྲིས་ཡས་ལ་དགའ་པོ་བྱས་གང་ཚེ་སློབ་སྦྱོང་ལ་དགའ་པོ་ཆགས་ཡས་དེ་དེ་འདྲ་ཟེར་ནས་ཐབས་ལམ་བྱེད་ཡས་རེད་བསམ་གྱི་འདུག་ད་དེའི་རྗེས་ལ་ད་ངས་ཞུ་ཡས་ཡོད་པ་དེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ཡང་ནས་ཡང་དུ་ང་ཚོ་ལ་བཀའ་ཕེབས་ཀྱི་ཡོད་རེད། ང་རང་ཚོ་གི་ག་ཞུ་དགོས་རེད། རིག་གཞུང་དེ་གལ་ཆེན་པོ། རིག་གཞུང་དེ་ཉར་དགོས་ཡས་གལ་ཆེན་པོ། གཞོན་སྐྱེས་དེ་གས་ང་རང་ཚོ་རིག་གཞུང་དེ་གས་ སྤེལ་དགོས་ཡས་འདི་དཔེ་གནད་འགག་རེད། ང་རང་ཚོ་བོད་པའི་སློབ་གྲྭ་བོད་པའི་སྤུ་གུ་རེད། ང་རང་ཚོ་གི་སློབ་གྲྭའི་ནང་ལོགས་ལ་ད་བོད་སྐད་ཐོག་ད་ཨ་ཅང་དང་དབྱིན་ཇི་ནང་ལས་དཔེ་མང་པོ་གནང་ཡས་འདུག་བསམ་གྱི་འདུག་བྱས་ཙང་ད་སྐྱབས་མགོན་ད་འདི་ནང་ཆོས་ཀྱི་ད་Reading and Reciting Buddhist Texts in English ད་བོད་པའི་ནང་ལོགས་ལ་བོད་ཡིག་ནང་ལ་ག་རེ་ཡོད་པ་ཚང་མ་དེང་སང་ཧ་ལམ་མང་པོ་ཅིག་དབྱིན་ཇི་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་པ་སོང་ཙང་དཔེར་ན་ད་འདི་ན་དབྱིན་སྐད་ཐོག་ནས་ད་Shantideva's Prayer འདུག་བ། ཨ་ནི་Eight Verses for Transforming the Mind, The Three Principal Aspects of the Path, 37 Practices of Bodhisattvas འདི་གས་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་ནས་དཔེ་ད་དཔེ་དེ་ཡང་ནས་ཡང་དུ་བཀའ་སློབ་ཕེབས་ཀྱི་འདུག་བ། འདི་གས་ཀློག་དགོས་ཡས་དཔེ་གནད་འགག་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་སྐུ་ན་ཕྲ་བོ་ཡོད་དུས་ནས་བྱས་ནས་ད་འདི་བློ་སྦྱོང་ཚིག་བརྒྱད་མ་འདི་གས་ལྗགས་ཀློག་གནང་གི་ཡོད། དཔེ་ཡང་ནས་ཡང་དུ་གསུང་དུས་ནི་ང་ཚོ་དེ་ནས་སློབ་སྟོན་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་དགེ་རྒན་དང་ཕ་མས་ཀྱི་སློབ་སྟོན་ལེན་ནི་སོ་སོའི་སྤུ་གུ་ལ་དབྱིན་ཇི་སྦྱང་གི་ཡོད་ན་དབྱིན་ཇི་ཐོག་ནས་མར་ཀློག་བཅུག་ཡས་དེ་དཔེ་གནད་འགག་རེད་བསམ་གྱི་འདུག་རེད་བ། ད་བོད་ཡིག་ཐོག་ནས་ཨ་ཅང་དང་ང་ཚོ་ཀློག་དགོས་ཀྱི་ཡོད་རེད། དཔེ་གནད་འགག་རེད། རེད་བ། བྱས་ཙང་དབྱིན་ཇིའི་ནང་ལ་ང་ཚོས་དགོས་ན་སྤྱིར་བཏང་ང་ཚོས་དབྱིན་ཇིའི་ནང་ལ་ཀློག་ཡས་དེ་ག་རེ་བྱས་ནས་གལ་ཆེན་པོ་འདུག་ཞུས་པ་ཡིན་ན། གོ་གཉིས་ཆོད་རེད་འདུག་བ། དབྱིན་ཇི་གས་སྦྱང་། ཨ་ནི་ང་རང་ཚོ་གི་རིག་གཞུང་གས་ཉར་ཐུབ་ཡས་ཅིག་དཔེ་གནད་འགག་རེད་བསམ་གྱི་འདུག་དེ་འདྲས་ང་ཚོའི་གི་སྤུ་གུ་ལ་ད་ལྟ་ཆུང་ཆུང་གོ་དུས་ནས་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དེ་གི་བག་ཆགས་དེ་སྤུ་གུ་ཆུང་ཆུང་གོ་དུས་བཞག་ཐུབ་ཡིན་ན་མ་འོངས་པ་སྤུ་གུ་དེ་གས་ཆེན་པོ་ཆགས་དུས་ནི་དངོས་གནས་སྤུ་གུ་དེ་གས་ག་ཞུ་རེད། སེམས་རྒྱུད་བཟང་ང་། རེད་བ། སེམས་རྒྱུད་དུལ་བ་དེ་འདྲས་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་འདྲས་ང་ཚོའི་ཨ་བ་ཚོ་ལ་ད་དུང་ང་རང་ཚོ་རྒན་པས་ཀྱི་དེ་གོ་སྐབས་དེ་མ་བསྐྲུན་པ་ཡིན་ན་སྤུ་གུ་དེ་གས་ལ་ནམ་ཡང་རག་གི་མ་རེད། རེད་བ། བྱས་ཙང་ང་རང་ཚོ་གི་རྒན་པ་ནང་ལ་ཡིན་ནའི་རེད། སློབ་གྲྭ་ལ་ཡིན་ནའི་རེད། ག་པར་ཡིན་ནའི་ང་རང་ཚོ་རྒན་པས་ཀྱི་ང་རང་ཚོ་གི་ད་ག་ཞུ་རེད། ནང་ཆོས་ཀྱི་ད་དེ་རྩ་བ་དེ་གས་བསླབ་གནང་ཡས་དེ་དཔེ་གནད་འགག་རེད་བསམ་གྱི་འདུག་ད་ང་ཚོ་འཛིན་གྲྭ་ད་རྡ་ས་བོད་ཁྱིམ་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་ལ་ཡོད་པའི་གི་འཛིན་གྲྭ་བཞི་པའི་སློབ་མ་ཚང་མ་ལ་ཟླ་ཉིན་Shantideva's Prayer དེ་དབྱིན་ཇིའི་ཐོག་ནས་ཁོ་རང་ཚོ་སྐྱོར་ཡས་དེ་བསླབ་ནི་ད་རྒན་ལགས་ཁོ་རང་ཚོ་གི་ག་ཚོད་འགྲེལ་བཤད་ཞུས་ཐུབ་པ་དེ་འགྲེལ་བཤད་ཞུས་ནི་ཨ་བ་ཚང་མས་ཀྱི་བློ་འཛིན་འགྲོ་གི་ཡོད་རེད་འདི་དེ། ཨ་ནི་ཡི་འདི་བྱས་ཙང་འདིའི་རྗེས་ལ་ད་ངེད་ཀྱི་ད་འདི་བརྙན་ཐུང་ཅིག་སྟོན་གྱི་ཡིན། འདི་ད་ཟླ་ཉིན་འཛིན་གྲྭ་བཞི་པའི་ཨ་བ་ཅིག་གིས་ད་འདི་རྒྱལ་སྲས་ཞི་བ་ལྷ་གི་ག་ཞུ་རེད། རྒྱལ་སྲས་ཞི་བ་ལྷ་གི་ད་སྨོན་ལམ་འདི་སྐྱོར་བསྡད་པའི་གི་བརྙན་ཐུང་ཅིག་མར་སྟོན་གྱི་ཡིན་རེད་བ། ཨ་ནི་བློ་སྦྱོང་ཚིག་བརྒྱད་མ་འདི་དཔེ་རྩ་ཆེན་པོ་འདུག་བ། བྱས་ཙང་བློ་སྦྱོང་ཚིག་བརྒྱད་མ་འདི་བསླབ་ན་ཐུང་ཐུང་མ་གཏོགས་མི་འདུག་ཨ་ནི་གོ་བ་གཏིང་ཟབ་པོ་ཡོད་པ་ཅིག་ལ་གང་ཞིག་ལ་ཨ་ནི་ང་ཚོ་དབྱིན་ཇི་ཐོག་ནས་ཀློག་དུས་ལས་སླ་པོ་འདྲ་པོ་ཅིག་འདུག་བ། འདི་ནང་བཞིན་ཡང་ད་འདི་ནང་བཞིན་ལམ་གཙོ་རྣམ་གསུམ། འདི་ནང་བཞིན་ཨ་ནི་རྒྱལ་སྲས་ལག་ལེན་སོ་7་འདི་གས་ཕ་མས་ཀྱི་སྐུ་མཁྱེན་ཐུགས་རྗེ་གཟིགས། ད་ཕ་མས་ཀྱི་ནང་ལ་དབྱིན་ཇི་ཐོག་ནས་མར་ཀློག་བཅུག་རོགས་གནང་ཞུ་ཡས་ཡིན། གལ་སྲིད་འདི་གས་དབྱིན་ཇི་ནང་ལ་མེད་པ་ཡིན་ན་སོ་སོ་སོ་སློབ་གྲྭའི་ཁྱབ་ཁོངས་ག་པར་ཡོད་ནའི་རྒན་ལགས་དབྱིན་ཇི་རྒན་ལགས་ཆ་ཚང་ལ་འདི་གས་ཡོད་རེད། ཨ་ནི་དབྱིན་ཇི་རྒན་ལགས་ཁོ་རང་ཚོ་ལ་བསྐུར་རོགས་གནང་ཞུ་ཡས་ཡིན། འདིའི་སྔོན་ལ་ད་ངེད་ཀྱི་Reader's Theatre Script ཞུས་སོང་། འདི་གས་ཚང་མ་སློབ་གྲྭའི་རྒན་ལགས་སོ་སོ་སོ་དོ་བདག་ལ་འབྲེལ་བ་གནང་པ་ན་རྒན་ལགས་ཁོ་རང་ཚོ་ལ་ཡོད་རེད། ཁོ་རང་ཚོ་ལ་བསྐུར་རོགས་གནང་གསུངས་ན་ཁོ་རང་ཚོ་བསྐུར་གནང་གི་རེད་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོ་གལ་ཆེ་ཤོས་འདི་འདི་རེད་ཤག་སོ་སོའི་སློབ་གྲྭའི་གི་དབྱིན་ཇི་རྒན་ལགས་མཉམ་པོ་ལ་འབྲེལ་བ་གནང་ཡས་འདི་དཔེ་གནད་འགག་རེད་ཤག་རེད་བ། བཀའ་འདྲི་ག་རེ་གནང་དགོས་འདུག་ནའི་རྒན་ལགས་ཁོ་རང་ཚོ་ལ་བཀའ་འདྲི་གནང་རོགས་གནང་ཞུ་ཡས་ཡིན། ད་འདིའི་རྗེས་ལ་བརྙན་ཐུང་འདི་ད་ཨ་བ་ཅིག་ག་ཞུ་རེད། རྒྱལ་སྲས་ཞི་བ་ལྷ་གི་ཨ་ནི་སྨོན་ལམ་དེ་སྤུ་གུ་དེ་མར་ཀློག་བསྡད་རྒྱུ་ཅིག་བརྙན་ཐུང་དེ་གཟིགས་རོགས་གནང་ཞུ་ཡས་ཡིན། Shantideva's Prayer. May all beings everywhere, plagued by sufferings of body and mind, obtain an ocean of happiness and joy by virtue of my merits. May no living creature suffer, commit evil, or ever fall ill. May no one be afraid or belittled, with a mind weighed down by depressions. May the blind see forms and the deaf hear sounds. May those whose bodies are worn with toil be restored on finding repose. May the naked find clothing, the hungry find food. May the thirsty find water and delicious drinks. May the poor find wealth, those weak with sorrow find joys. May the fallen find hope, constant happiness and prosperity. May there be timely rains and bountiful harvests. May all medicines be effective and wholesome prayers bear fruit. May all who are sick and ill quickly be freed from their ailments. Whatever diseases are in the world, May they never occur again. May the frightened cease to be afraid and those bound to be freed. May the powerless find power and may people think of benefiting each other. For as long as space remains, for as long as sentient beings remains, until then may I too remain to dispel the miseries of the world. ད་དེའི་རྗེས་དེ་ལ་ད་གིན་ངས་ཨ་ད་ཞུས་པ་ནང་བཞིན་རེད། ག་ཞུ་རེད། ཨ་ད་ཨ་བ་ཚོ་གི་ཨ་ད་དེ་Buddhist text ནང་ཆོས་ཀྱི་text གལ་ཆེན་པོ་དེ་གས་སྤུ་གུ་དེ་གས་བློ་འཛིན་གནང་ཡས་ཐུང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 ་ཡིན་པ་དེ་གས། ད་ང་རང་ཚོ་ཕ་མས་ཀྱི་ཨ་ད་དེ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ང་ཚོ་སྤུ་གུ་དེ་གས་ལ་དེབ་ཀློག་ཀློག་ལབ་དུས་ནི་པཱ་ལགས་ཨ་མ་ལགས་ཚོ་ག་གནང་གི་ཡིན་པ། པཱ་ལགས་ཨ་མ་ལགས་སློབ་སྦྱོང་ཡོད་པ། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ང་ཚོ་ད་ལྟ་སྐྱབས་བཅོལ་ལ་ཡོད་པའི་གི་དངོས་གནས་བོད་པ་ཧ་ལམ་ཚང་མ་འདྲ་བོ་ཅིག་ལ་སློབ་སྦྱོང་ཡོད་རེད། ད་སློབ་སྦྱོང་གི་གོ་སྐབས་དེ་རག་ཡོད་རེད། ད་ཁ་ཤས་ཅིག་སློབ་སྦྱོང་གོ་སྐབས་དེ་ལེན་མ་ཐུབ་པ་ད་དཀའ་ངལ་འཕྲད་ནས་ཡོང་སྲིད་པ་རེད་བ། དེ་འདྲ་ཡིན་ན་མ་གཏོགས་ང་ཚོ་སློབ་སྦྱོང་ཡོད། ད་དེང་སང་གི་ཕ་མ་ད་རྦད་མང་ཆེ་ལ་སློབ་སྦྱོང་ཡོད་རེད། བྱས་ཙང་སློབ་སྦྱོང་ཡོད་པ་སོང་ཙང་སློབ་སྦྱོང་ད་ག་ཚོད་ཡོད་པ་ཡིན་ནའི་རྣམ་པ་ཚོ་གི་ནང་ལ་སོ་སོའི་སྤུ་གུ་ལ་ཏན་ཏན་སློབ་སྦྱོང་ཐོག་ལ་རོགས་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་སློབ་སྦྱོང་ཡོད་པ་རྣམ་པ་ཚོ་གིས་ང་རང་ཚོ་གི་མིག་དཔེ་བཟང་པོ་སྟོན་ཡའི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་གས་མར་ཀློག་གནང་། ད་ག་ཚོད་ཡོད་རེད་ཕྱག་དེབ་རེད་བ། དེ་གས་རྣམ་པ་ཚོ་གིས་ཕྱག་དེབ་ཀློག་གནང་པ་ཡིན་ན་ཀློག་ནས་སྤུ་གུ་དེ་གས་ལ་འགྲེལ་བཤད་སྐྱོན་གནང་ད། ཨ་ནི་ངའི་པཱ་ལགས་ཨ་མ་ལགས་ཀྱིས་ཕྱག་དེབ་རྒྱལ་བ་རིན་པོ་ཆེ་ཕྱག་དེབ་ཀློག་གནང་གི་འདུག་ད། རེད་བ། སྤུ་གུ་ཁོ་རང་ཚོ་གིས་དོ་སྣང་བྱེད་ཡས་ཅིག་ངའི་པཱ་ལགས་ཨ་མ་ལགས་ཕྱག་དེབ་དཔེ་ཡག་པོ་དེ་འདྲ་ཀློག་གནང་གི་འདུག་མིག་དཔེ་ལྟ་དགོས། ད་གིན་ཞུས་པ་ནང་བཞིན་རེད། ག་དུས་ནས་སྤུ་གུ་དེ་གས་ང་རང་ཚོ་ག་རེ་བྱེད་ཀྱི་འདུག་བལྟས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཕྱག་དེབ་དེ་གས་རྣམ་པ་ཚོ་གིས་ཀློག་གནང་ཡས་དང་ཕྱག་དེབ་གཟིགས་ཡས་དེ་གས་དཔེ་གནད་འགག་ཆགས། ནང་ལ་དེབ་བཞག་ས་གི་བང་ཁྲི་གསར་པ་ཅིག་བཟོས། དེའི་ནང་ལོགས་ལ་ཕྱག་དེབ་གཟིགས་ན་སྤུ་གུའི་ཕྱག་དེབ་ལོགས་ཀ་རེད་བ། ཨ་ནི་ཕ་མ་ཚོ་གིས་ཕྱག་དེབ་གཟིགས་ནས་ད་རིང་ང་དེབ་ཉོས་ཡིན་ད་གསུངས་ན་སྤུ་གུ་ལ་རེད་བ། ཁྱེད་རང་དེབ་ཉོ་དགོས་ཡིན་ན་ང་ལ་ལབ་ཤོག་ཨ། ངས་དེབ་ཉོ་ཨ། ཁྱེད་རང་དེབ་ག་ཚོད་དགོས་ཐུག་ན་ངས་ཉོ་གི་ཡིན་ད། རྣམ་པ་ཚོ་གིས་ཕྱག་དེབ་ཀློག་ན་རེད་བ། མི་བཟང་པོ་ཅིག་ཆགས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ཕྱག་དེབ་རྣམ་པ་ཚོ་གིས་ཀློག་གནང་པ་ཡིན་ན་ད་དེའི་ནང་ལ་བཟང་སྤྱོད་དང་སོ་སོ་ཡག་ག་ཆགས་ཡ་རྐྱང་རྐྱང་རེད་བ། འདི་གིས་སོ་སོ་མི་ཚེ་དོན་དང་ལྡན་པ་དེ་བྱུང་ཡ་བྱས། ཨ་ནི་སྤུ་གུ་ལས་གལ་ཆེ་ཤོས་དེ་ང་ཚོའི་སྤུ་གུ་དེ་གས་རེད། སྤུ་གུ་དེ་གས་ལ་བལྟས་བསྡད་དུས་སྤུ་གུ་དེ་གས་ཀྱིས་ངའི་པཱ་ལགས་ཨ་མ་ལགས་ཕྱག་དེབ་ཡག་པོ་ཀློག་གི་འདུག་ཕྱག་དེབ་ཀློག་གི་ཡོད་པ་ཧ་གོ། ད་ཀློག་པ་མ་ཟད་ཕྱག་དེབ་ག་འདྲས་ཀློག་གི་ཡོད་པ་ཚང་མ་ཁོང་ཚོས་དོ་སྣང་བྱེད་བསྡད་ཀྱི་རེད་ཞུ་ཡས་ཡིན། འདི་དེ་ཐུགས་རྗེ་གཟིགས། ཕ་མ་ཚང་མས་ཀྱི་འགན་བསྣམས་རོགས་གནང་ཞུ་ཡས་ཡིན། ད་འདིའི་རྗེས་ལ་ད་སྤྱིར་བཏང་གི་ང་ཚོ་དེབ་ད་དབྱིན་ཇི་སྦྱང་ཡས་ལ་དེབ་མང་པོ་ཞེ་པོ་ཅིག་ཡོད་རེད་ད། རེད་བ། དྲ་རྒྱ་ནང་ལ་གཟིགས་པ་ཡིན་ནའི་རེད། དཔེ་མཛོད་ནང་དུ་བ་ལ་དེབ་དཔེ་མང་པོ་ཡོད་རེད། ད་དེ་ལ་ཕྱག་དེབ་མང་པོ་ཡོད་པ་གི་ནས་དེབ་དམིགས་བསལ་ཅིག་ངས་ད་ཕ་མ་རྣམ་པ་ཚོ་ལ་ཕ་མ་རྣམ་པ་ཚོ་གི་ད་གཟིགས་ཐུབ་མཁན་འདི་གས་ཀྱི་རེད་བ། གཟིགས་ཐུབ་མཁན་འདི་གས་ཀྱི་ཕྱག་དེབ་ག་རེ་ཉོ་དགོས་རེད། རྣམ་པ་ཚོ་ལ་མ་མཁྱེན་པ་ཡོད་ན་ད་འདིའི་ནང་ལ་ཕྱག་དེབ་སྤུ་གུ་དབྱིན་ཇི་སྦྱང་ཡས་འཛིན་གྲྭ་བཞི་པ་ལྔ་པའི་ཆེད་དུ་རེད་བ། དབྱིན་ཇི་སྦྱང་ཡས་ཆེད་དུ་ད་དེབ་དམིགས་བསལ་ཅིག་གི་སྒམ་གཅིག་གང་དེབ་36་བྱས་པ་ཅིག་ཡོད་རེད། དེ་དེབ་དེ་ཡག་པོ་ག་ཅི་འདུག་ག་ཅི་ནས་འདུག་ཞུས་པ་ཡིན་ན་དེབ་དེ་རེད་བ། ཡི་གེ་ཚིག་གཅིག་ནས་གཅིག་ནས་རེད་བ། འགོ་བཙུགས་ཀྱི་རེད། འགོ་བཙུགས་དུས་ནས་བང་རིམ་རིམ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་དེ་རེད་བ། དེབ་དང་པོ་དང་པོ་ལ་དེབ་གསུམ་ཡོད་རེད། 1A 1B 1C 2A 2B 2C ལབ་ནས་དེབ་གང་ཅི་12་བར་དུ་ཡོད། རིམ་པ་12། བྱས་ཙང་འདི་གའི་དེབ་རིམ་པ་རེ་རེ་ལ་དེབ་གསུམ་གསུམ་བྱེད་དུས་36། དེའི་ནང་ལ་བྲིས་ཡས་ཡོད་རེད། ཀློག་ཡས་ཡོད་རེད། འདི་དེབ་དེ་དངོས་གནས་སྤུ་གུ་ལ་སྤུ་གུ་གི་དབྱིན་ཇིའི་གི་གནས་ཚད་ག་བ་ཡོད་མེད་དེ་དེབ་ད་ག་རང་ནས་ཧ་གོ་གི་འདུག་ཁོས་དེབ་དང་པོ་དེ་ཀློག་ཚར་ན་ཨོ་ད་དེབ་དང་པོ་དེ་ཀློག་ཚར་སོང་བ། ད་ཁྱེད་རང་གཉིས་པ་ཀློག་ཨ། དེ་མཐོ་རུ་ཡོད་རེད། གསུམ་པ་བཞི་པ་ལབ་དུས་ནི་སྤུ་གུ་དེ་གནས་ཚད་དེ་གས་ག་བ་ཡོད་མེད། དཔེ་བྱས་ན་འཛིན་གྲྭ་བརྒྱད་པའི་སྤུ་གུ་ཅིག་དབྱིན་ཇི་སྐྱོ་པོ་ཞེ་པོ་བྱོས་ན་རྣམ་པ་ཚོ་གི་དེབ་འདི་ཡོད་པ་ཡིན་ན། དེབ་འདི་ནས་ཁྱེད་རང་དེབ་དང་པོ་ནས་ཀློག་ད། ད་དང་པོ་ཁྱེད་རང་ཀློག་ཤེས་ཀྱི་འདུག་གཉིས་པ་ཀློག་ད། ཟིན་བྲིས་ཟིན་ནི་སྤུ་གུ་ལ་ག་ཞུ་རེད། གཞོགས་འདེགས་བྱེད་ཡས་ལ་དེབ་དཔེ་ཡག་པོ་ཅིག་རེད་བསམ་གྱི་འདུག་དེ་རྣམ་པ་ཚོ་གིས་ད་གཟིགས་ཐུབ་མཁན་དེ་གས་དེ་འདྲ་འདི་གཟིགས་གནང་ཐུབ་པ་ཡིན་ན་དཔེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེབ་དེ་ལའང་། སྤྱིར་བཏང་དེབ་མང་པོ་ཡོད་རེད་བ། ཡིན་ནའི་འདི་དམིགས་བསལ་གྱི་འདི་གཅིག་ག་རེ་ཞུས་པ་ཡིན་ན་ད་ང་ཚོ་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ང་ཚོ་གི་ག་ཞུ་རེད། ཨིན་ཇི་བསླབ་དུས་ནི་བེད་སྤྱོད་བཏང་ཡ་གཅིག་དེབ་འདི་རེད། ནང་ལ་ཡོད་པ་ཡིན་ན་འདྲ་ཡ་ཡོད་མ་རེད་བ། སྤུ་གུ་ཁོ་རང་ཚོ་ནང་ལ་སློབ་གྲྭ་ལ་ཀློག་གི་ཡོད་རེད། ད་ག་རང་བཞིན་ནང་ལ་ཡོད་པ་ཡིན་ན་ཡག་པོ་འདུག་བ། དཔེར་ན་ཕྱི་རྒྱལ་ཁག་ཏུ་བ་ལ་སློབ་གྲྭ་ལ་སློབ་གྲྭའི་གི་ཁྲིད་ཆས་དང་དེབ་དང་ག་རེ་ཡོད་ནའི་ ཁོ་རང་ཚོང་ཁང་དེ་འདྲའི་ནང་ལ་བཙོང་ཡས་འདུག་བ། ད་ང་ཚོ་རྒྱ་གར་ལ་ད་དེ་འདྲ་ཡོད་མ་རེད་བ། བྱས་ཙང་ཏོག་ཙམ་ཏོག་ཙམ་ཡོད་པ་འདི་གའི་རྣམ་པ་ཚོ་ལ་ཞུས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ངས་མཐའ་མ་དེ་ལ་ཞུ་ཡས་ཅིག་ལ་ད་འདི་རེད་འདུག་ད་རྡ་ས་བོད་ཁྱིམ་ཁྱབ་ཁོངས་ལ་ཡོད་པ་འདི་གས་ལ་འཛིན་གྲྭ་བཞི་པའི་གི་ད་ལྟའི་དུས་ཚོད་དེ་ལ་འཛིན་གྲྭ་བཞི་པའི་ཨ་བ་ཚོ་གིས་ག་རེ་གནང་དགོས་རེད། འཛིན་གྲྭ་ལྔ་པའི་ཨ་བ་ཚོ་གིས་ག་རེ་གནང་དགོས་ཀྱི་རེད། ད་ལྟའི་ལོ་དེ་ལ་ང་ཚོ་སློབ་གྲྭ་ད་དུང་མུ་མཐུད་ནས་ཚུགས་ཡས་མ་རག་པ་ཡིན་ན་རྣམ་པ་ཚོ་གིས་ག་རེ་གནང་དགོས་ཡས་དེ་མཁྱེན་རྟོགས་བྱུང་ཡས་ཆེད་དུ་ཨ་ནི་ངས་ཀྱི་དང་པོ་འདི་ཡིན། པཱ་ལགས་ཨ་མ་ལགས་ཚང་མས་ཀྱི་ག་ཞུ་རེད། ལག་ཐོགས་ཁ་པར་ནང་ལ་ད་འདི་ཨེབ་ཅིག་ཌའུན་ལོཌ་གནང་རོགས་གནང་། ཨེབ་འདི་མིང་ལ་Jolly Phonics Lessons། Jolly Phonics Lessons། འདིའི་ནང་ལོགས་ལ་ད་ང་རང་ཚོ་ཨ་བ་ཚོ་གི་ཨིན་ཇི་སྒྲ་གདངས་སྤྱི་བཏང་ང་ཚོ་ཨིན་ཇི་འགོ་བཙུགས་དུས་ནི་ཨིན་ཇི་དང་པོ་འཛིན་གྲྭ་བཞི་པ་ལ་ད་ང་ཚོ་ཤེས་ཡོན་སྲིད་བྱུས་གསར་པ་གཞི་བཟུང་བྱས་ནས་འགྲོ་བ་ཡིན་ན་ཨིན་ཇི་དང་པོ་འཛིན་གྲྭ་བཞི་པ་ལ་འགོ་བཙུགས་ཀྱི་ཡོད་པ་སོང་ཙང་ད་ང་ཚོ་དང་པོ་འགོ་བཙུགས་དུས་ནི་ཕྲུ་གུ་ལ་སྒྲ་གདངས་42ཞིག་བསླབ་ཀྱི་ཡོད་རེད། ད་ང་ཚོ་ཨིན་ཇིའི་ནང་ལོགས་ལ་ད་རྩལ་བཞི་དེ་ཡིན། རྩལ་དང་ཤོས་དེ་phonics skill རེད། ད་ཨིན་ཇི་གི་སྒྲ་གདངས་ཀྱི་རྩལ་དེ་རེད། བྱས་ཙང་སྒྲ་གདངས་ཀྱི་རྩལ་དེ་ང་ཚོ་དང་པོ་བསླབ་ཀྱི་ཡོད་རེད། བྱས་ཙང་སྒྲ་གདངས་རྩལ་དེ་དམིགས་བསལ་གྱི་སྦྱང་ཡས་ཆེད་དུ་ཨ་ནི་ག་ཞུ་རེད། ད་ཨེབ་ཅིག་ཡོད་རེད། དམིགས་བསལ་གྱི་Jolly Phonics ཨེབ་དེ་ད་དེ་ཨེབ་དེ་གི་པར་རིས་དེ་ངས་ཕ་གིར་བཏོན་བཞག་ཡོད། ཁྱི་གཅིག་གི་པར་རིས་ཡོད་པ་ཅིག་འདི་རྣམ་པ་ཚོ་གི་མར་ག་ཞུ་རེད། ཨེབ་དེ་མར་རྣམ་པ་ཚོ་གི་ཕབ་ལེན་གནང་ཐུབ་པ་ཡིན་ན་དེའི་ནང་ལོགས་ནས་སྤུ་གུ་ཁོ་རང་ཚོ་སྒྲ་གདངས་གནང་ཡས་རེད། ད་དེའི་ནང་ལ་བོད་ཕྲུག་ཁྱིམ་སྡེ་ཨ་བ་གཅིག་པོ་མིན་པ་སློབ་གྲྭ་སུ་འདྲ་ཅིག་ཡིན་ནའི་བོད་པའི་སྤུ་གུ་སུ་ཡིན་ནའི་ཕ་མ་དེ་གས་ཀྱི་ཕ་མ་རྣམ་པ་ཚོ་གི་ཨེབ་དེ་ཌའུན་ལོཌ་གནང་པ་ཡིན་ན་ཨིན་ཇི་སྒྲ་གདངས་སྦྱང་ཡས་ལ་དཔེ་ཡག་པོ་ཡོད་རེད། དེའི་ནང་ལ་སྒྲུང་ཡོད་རེད། གཞས་ཡོད་རེད། ཨིན་ཇི་གི་སྒྲ་གདངས་རེ་རེ་བསླབ་དཔེ་ཡག་པོ་བྱས་ནས་བསླབ་ཀྱི་རེད་ཞུ་ཡས་ཡིན། བྱས་ཙང་འདི་དེ་ཕ་མ་ཚང་མ་བོད་པ་སློབ་གྲྭ་གང་རུང་གི་སུ་འདྲ་ཅིག་ཡིན་ནའི་གནང་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད། དམིགས་བསལ་གྱི་ཕ་མ་གིས་སྤུ་གུ་མཉམ་པོ་ལ་ཨིན་ཇི་སྦྱང་ཡས་ལ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཨེབ་དེ། བྱས་ཙང་འདི་ཌའུན་ལོཌ་གནང་ནས་ཨ་ནི་ད་ལོ་འཛིན་གྲྭ་བཞི་པའི་ཨ་བ་ཚོ་གི་ག་ཞུ་རེད། སྦྱང་དགོས་ཡས་འདི་སྒྲ་གདངས་42འདི་བྱས་རེད་བ། ཨ་ནི་ད་ཆ་མ་འདྲ་བྱས་ནས་ག་འདྲས་འདུག་འདི་ན་སྦྱང་ཡས་ཡོད་རེད། 18ཅིག་བྱས། ཨ་ནི་འདིའི་རྗེས་ལ་tricky words ལབ་ནས་མགོ་རྙོག་གི་ཚིག་དེ་འདྲས་ཡོད་རེད། སྒྲ་གདངས་ཏག་ཏག་མ་འགྲོ་མཁན་72ཅིག་ཡོད་རེད། འདི་ད་ལོ་ལོ་ལ་ད་འཛིན་གྲྭ་བཞི་པའི་ཨ་བ་ཚང་མ་གིས་ཧྲ་ཏག་ཏག་བཟོས་གནང་དགོས་ཀྱི་ཡོད་རེད། ཨ་ནི་འདིའི་རྗེས་ལ་སྒྲ་གདངས་འདི་གས་ཚར་བ་དང་དེབ་orange level, red level, yellow level ལ་དེབ་ཁག་གསུམ་ཡོད་རེད། Orange level དེ་ལ་དེབ་21ཅིག་ཡོད་རེད། འདི་ཚང་མ་ཀློག་ཐུབ་པ་དགོས་རེད། ཨ་ནི་འདི་རྗེས་ལ་དེབ་དམར་པོ་འདི་18ཡོད་རེད། འདི་གང་ཚ་ཀློག་གནང་དགོས་ཀྱི་རེད། ཨ་ནི་འདི་རྗེས་ལ་ཨ་ནི་དེབ་སེར་པོ་18ཡོད་རེད། ཆ་ཚང་ད་ད་ལོ་འཛིན་གྲྭ་བཞི་པའི་གི་འདི་གང་ཚ་གནང་དགོས་ཀྱི་རེད། རེད་བ། བྱས་ཙང་འདི་གས་དེབ་འདི་གས་རྣམ་པ་ཚོ་ལ་ཡོད་མ་རེད་བ། བྱས་ཙང་འདི་གས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ཨིན་ཇིའི་རྒན་ལགས་ལ་འབྲེལ་བ་གནང་རོགས་གནང་། ཨིན་ཇིའི་རྒན་ལགས་ཀྱིས་དེབ་འདི་གས་ཆ་ཚང་རྣམ་པ་ཚོ་སྦྲག་ཐོག་ལ་འདི་མོ་བཱལ་བརྒྱུད་ནས་བསྐུར་གནང་གི་རེད། རེད་བ། ཨ་ནི་ཕ་མ་རྣམ་པ་ཚོ་གིས་སོ་སོ་སོའི་སློབ་གྲྭ་ག་བ་ཡིན་ནའི་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་དེབ་ཆ་ཚང་རག་གི་རེད་ཞུ་ཡས་ཡིན། རེད་བ། འདི་ཡི་འཛིན་གྲྭ་བཞི་པའི་ཆེད་དུ་ཡིན་ལགས། ཨ་ནི་འཛིན་གྲྭ་བཞི་པ་འདི་གས་Shanti Dev's prayer དེ་རེད་བ། རྒྱལ་སྲས་ཞི་བ་ལྷ་གི་སྨོན་ལམ་དེ་སྦྱང་གནང་དགོས་རེད། ཨ་ནི་རྒན་ལགས་ཁོ་རང་ཚོ་གིས་བསྐུར་གནང་ཡོད་རེད། ཨ་ནི་འདི་འཛིན་གྲྭ་བཞི་པའི་ཆེད་དུ་ཡིན། ཨ་ནི་སྤུ་གུ་འདི་གས་ལ་ག་ཞུ་རེད། གལ་ཆེ་ཤོས་འདི་རེད་ཤག་ཕ་མས་ཀྱིས་མཉམ་དུ་ཞུ་རོགས་གནང་། རེད་བ། དེབ་འདི་གས་ཀློག་དུས་རེད། ཡི་གེ་སྦྱང་དུས་རེད། ཨ་ནི་ཕ་མས་ཀྱིས་ག་ཚོད་གཞོགས་འདེགས་གནང་ཐུབ་པ་ཡིན་ནའི་སྤུ་གུ་དེ་ཏན་ཏན་མ་འདྲ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ད་འཛིན་གྲྭ་བཞི་པ་གནང་དགོས་ཡས་ད་ག་རང་ཡིན། འདི་ལས་མང་ང་གནང་ཐུབ་ན་རྩེ་གྲ་རེད། ད་འདི་གས་བྱས། ཨ་ནི་ཁ་སང་སྔོན་མ་ཚན་པ་སྔོན་མ་དེ་ལ་ཞུས་པ་ནང་བཞིན་རེད། ད་ཀར་ཊུན་སྟོན་ཞིག་འདུག་བ། Daniel Tiger's Neighborhood། འདི་ཀར་ཊུན་འདི་ད་ཞིབ་འཇུག་ནང་ལོགས་ནས་ཀར་ཊུན་རྩེ་ཕུད་ཞིག་ནང་ལ་སླེབས་འདུག་བ། ཀར་ཊུན་འདི་ནས་སྤུ་གུ་འདི་གས་ག་རེ་སྦྱང་གི་འདུག་ཞུས་པ་ཡིན་ན། ད་འདི་རྩལ་བཞི་དེ་སྦྱང་ཡས། རྩལ་བཞི་དེ་སྦྱང་གི་ཡོད་རེད། རྩལ་བཞི་དེ་ཡར་རྒྱས་འགྲོ་གི་ཡོད་རེད། དེའི་མཉམ་དུ་ལ་རྩལ་ཆུང་བ་བཞི་ཡོད་རེད་བ། ང་རང་ཚོ་གི་ད་grammar, pronunciation, vocabulary ཨ་ནི་body language། ཁོ་རང་ཚོ་གི་ཨིན་ཇི་མགོ་མ་ཚོས་ནས་གདོང་པའི་རྣམ་འགྱུར་གྱིས་ཁོ་རང་ཚོ་གི་ག་ལ་གང་འཚམ་ཀར་ཊུན་དེའི་ནང་ལ་སྒྲུང་ཁོ་ཚོ་ག་རེ་ལབ་ཡོད་མགོ་ཚོས་ཀྱི་འདུག་བ། བྱས་ཙང་Daniel Tiger's Neighborhood དེ་མུ་མཐུད་ནས་སྟོན་རོགས་གནང་། ཡང་སེ་སྟོན་རོགས་གནང་། ཁོ་ཚོ་listening skill ཡར་རྒྱས་འགྲོ་གི་རེད། ཉན་འཇོག་དེ་ཡར་རྒྱས་འགྲོ་གི་རེད་ཞུ་ཡས་ཡིན། ཨ་ནི་འདི་ག་ལ་ཀར་ཊུན་དེ་དམིགས་བསལ་གྱི་ཀར་ཊུན་དེ་ག་རེ་འདུག་ཞུས་པ་ཡིན་ན། འདིའི་ནང་ལོགས་ལ་གཞན་གྱི་འཚོ་བ་གལ་ཆེན་པོ་ཡིན་པ། གཞན་གྱི་འཚོ་བ་གལ་ཆེན་པོ་ཡོད་པ་དང་བཟང་སྤྱོད་དཔེ་མང་པོ་བསླབ་ཀྱི་འདུག་ཀར་ཊུན་འདི་གིས། འདི་གི་ཀར་ཊུན་འདི་ག་ཚོད་དགོས་འདུག་ནས་ལྟད་མོ་འདི་ག་ཚོད་དགོས་འདུག་ནས་རྣམ་པ་ཚོ་སོ་སོ་སོ་རྒན་ལགས་ལ་འབྲེལ་བ་གནང་རོགས་གནང་། ད་རྒན་ལགས་ཆ་ཚང་ལ་ད་ཀར་ཊུན་འདི་གས་ ད་དེ་ནས་ཕུལ་དགོས་རེད། ང་རང་ཚོ་ཚོགས་པ་ཅིག་ཡོད་རེད། རྒན་ལགས་ཀྱི་ཚོགས་པ་དེ་ནང་ལ་ཨིན་ཇི་རྒན་ལགས་ཚོགས་པ་དེ་ནང་ལ་ང་ཚོ་བསྐུར་ཡོང་དུས་རྒན་ལགས་ཆ་ཚང་ལ་ཅ་ལག་རྣམ་པ་ཚོ་ག་རེ་དགོས་གནང་འདུག་ནས་སོ་སོ་རྒན་ལགས་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན་རེད་བ། ད་འཛིན་གྲྭ་ལྔ་པས་ཀྱི་ག་རེ་གནང་དགོས་ཟེར་ན་ལྔ་པ་གིས་ད་ག་ནང་བཞིན་ཨེབ་དེ་མུ་མཐུད་ནས་ཌའུན་ལོཌ་གནང་། དེའི་ནང་ལོགས་ག་ཞུ་རེད། སྒྲ་གདངས་42་དེ་གའི་བསྐྱར་སྦྱོང་གནང་རོགས་གནང་། དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡས་ཡིན་རེད་བ། འདིའི་མཉམ་དུ་ལ་ད་གི་ཨ་ནི་དེབ་ད་ང་ཚོ་གི་དེབ་ཀྱི་རིམ་པ་གསུམ་པ་དང་བཞི་པ་དེ་ཡང་18་18་ཡོད་རེད། དེ་གའི་ཀློག་ཐུབ་པ་གནང་དགོས་ཀྱི་རེད། ཨ་ནི་ད་གི་Key Words with Peter and Jane་དེ་འཛིན་གྲྭ་བཞི་པ་ལ་དེབ་དང་པོ་ནས་དྲུག་པ་བར་དུ་ཀློག་གནང་ཡས་རེད། འཛིན་གྲྭ་ལྔ་པ་ལ་ཨ་ནི་བདུན་པ་ནས་12་བར་དུ་ཀློག་ཐུབ་པ་དགོས་རེད། བྱས་ཙང་རྣམ་པ་ཚོ་དེབ་དེ་གའི་གཟིགས་མ་ཐུབ་མཁན་དེ་གའི་ཐུགས་ཁྲལ་གནང་དགོས་མ་རེད། ང་ཚོ་པར་བརྒྱབ་ནས་སོ་སོ་རྒན་ལགས་དོ་བདག་ལ་འབྲེལ་བ་གནང་རོགས་གནང་། དེབ་དེ་གའི་ཆ་ཚང་ང་ཚོས་བསྐུར་གྱི་ཡིན་ཞུ་ཡས་ཡིན། པར་ལོག་བརྒྱབ་ནས་བསྐུར་གྱི་ཡིན། གང་ཅི་དྲ་ཐོག་ཐོག་ནས་བསྐུར་གྱི་ཡིན་ཞུ་ཡས་ཡིན། ལགས་འོང་། ད་འདི་མཐའ་མ་དེ་ལ་ངེད་ཀྱིས་ད་ཕ་མ་ཚང་མ་ལ་རྣམ་པ་ཚོ་གིས་ཏན་ཏན་གནང་ཐུབ་ཀྱི་རེད། ང་རང་ཚོ་ལ་ནུས་པ་ཡོད་རེད། ང་རང་ཚོ་ལ་གོ་སྐབས་ཡོད་རེད། སྤུ་གུ་ལ་སློབ་སྦྱོང་ལ་རོགས་པ་བྱེད་ཡས་ལ། ད་འདི་འགན་འདི་བསྣམས་ཡས་ཅིག་རེད། བྱས་ཙང་ང་ཚོས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། མི་ཡིན་པ་ཆ་ནས་ང་རང་ཚོ་ལ་ནུས་པ་ཡོད་རེད། གོ་སྐབས་ཡོད་རེད། ཨ་ནི་འགན་བཅས་ཡོད་རེད། འདི་གས་གསུམ་ང་ཚོ་འཁྱེར་བ་ཡིན་ན་ཏན་ཏན་ནང་ནས་ཕ་མ་སློབ་སྦྱོང་མེད་པ་ཡིན་ནའི་སྤུ་གུ་དེ་ལ་སློབ་སྦྱོང་གི་གཞོགས་འདེགས་ཡག་པོ་ཅིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་རེས་ངེད་ཀྱིས་ཞུ་དགོས་ཡས་ཚན་པ་གཉིས་པ་དེ་རྫོགས་སོང་། ཐུགས་རྗེ་གནང་།